སྤྱི་ཟླ་9པའི་ཚེས་28ཉིན་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་དཔེ་ཟུར་དབང་འདུས་ཚེ་རིང་ལགས་ཀྱིས་གཙོས། འོས་བསྡུའི་འགན་འཛིན་ལས་འཕར་དགེ་བཤེས་མ་བདེ་ལེགས་དབང་མོ་ལགས་དང་སྤྱི་ཟུར་བསོད་ནམས་རྒྱལ་མཚན་ལགས་བཅས་དབུ་བཞུགས་ཀྱིས། སྤྱི་ལོ་2021ལོའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུ་དེ་བཞིན། སྤྱི་ལོ་2021ལོའི་སྤྱི་ཟླ་དང་པོའི་ཚེས་3ཉིན་དང་། དངོས་གཞིའི་འོས་བསྡུ་སྤྱི་ཟླ་4པའི་ཚེས་11ཉིན་བསྐྱངས་གཏན་འཁེལ་སྐོར་གྱི་གསར་འགོད་ལྷན་ཚོགས་ཤིག་བསྐྱངས་གནང་སོང་། བོད་མིའི་སྒྲིག་འཛུགས་སྲིད་སྐྱོང་གི་སྔོན་འགྲོའི་འོས་བསྡུ་ཆེན་མོའི་དུས་ཚོད། ཕྱི་ལོ་2021གི་སྤྱི་ཟླ་དང་པོའི་ཚེས་3། ས་གནས་སུ་སྔོན་འགྲོའི་འོས་ཤོག་གྲངས་བཤེར་བྱ་རྒྱུའི་དུས་ཚོད། ཕྱི་ལོ་2021སྤྱི་ཟླ་དང་པོའི་ཚེས་5ནས་21གི་སྤྱི་ཟླ་དང་པོའི་ཚེས་11བར་དུ། བརྒྱད་པ། དབུས་འོས་བསྡུ་ལས་ཁང་ནས་སྔོན་འགྲོའི་འོས་ཤོག་གྲངས་བཤེར་ཕྱོགས་བསྡོམས་བྱ་རྒྱུའི་དུས་ཚོད། ཕྱི་ལོ་2021གི་སྤྱི་ཟླ་དང་པོའི་ཚེས་19ནས་21གི་ཕྱི་ཟླ་གཉིས་པའི་ཚེས་7བར་དུ། 12པ། དབུས་འོས་བསྡུ་ལས་ཁང་ནས་དངོས་གཞིའི་འོས་གཞི་གསལ་བསྒྲགས་བྱ་རྒྱུའི་དུས་ཚོད། ཕྱི་ལོ་2021གི་ཕྱི་ཟླ་གསུམ་པའི་ཚེས་21། 13པ། དངོས་གཞིའི་འོས་གཞི་གསལ་བསྒྲགས་བྱེད་ཉིན་ནས་སྒྲིག་གསལ་ཉིན་གྲངས་20འཇོག་རྒྱུའི་དུས་ཚོད། ཕྱི་ལོ་2021གི་ཕྱི་ཟླ་གསུམ་པའི་ཚེས་22ནས་21གི་ཕྱི་ཟླ་བཞི་པའི་གི་ཚེས་10བར་དུ། 14པ། བོད་མིའི་སྒྲིག་འཛུགས་སྲིད་སྐྱོང་གི་དངོས་གཞི་འོས་བསྡུ་ཆེན་མོའི་དུས་ཚོད། ཕྱི་ལོ་2021གི་ཕྱི་ཟླ་བཞི་པའི་ཚེས་11། དེ་ཡང་ཕྱི་དྲིལ་ལས་ཁུངས་ལྷག་པ་ཚེ་རིང་ཚོགས་ཁང་དུ་བསྐོང་ཚོགས་གནང་བའི་གསར་འགོད་ལྷན་ཚོགས་འདིའི་སར། སྤྱི་ཁྱབ་འོས་བསྡུ་འགན་འཛིན་དབང་འདུས་ཚེ་རིང་ལགས་ཀྱིས་སྤྱི་ཟླ་12པའི་ཚེས་1ཉིན། འོས་བསྡུའི་ལས་དོན་བྱེད་ཕྱོགས་དང་ལས་རིམ་གཏན་འབེབས་ཀྱི་རེའུ་མིག་རྣམས་ས་གནས་ཁག་ཏུ་གཏོང་རྒྱུ་ནས་འགོ་འཛུགས་ཀྱིས་སྤྱི་ཟླ་ལྔ་པའི་ཚེས་30ཉིན་བོད་མི་མང་སྤྱི་འཐུས་སྐབས་17པའི་དམ་བཅའ་འབུལ་བཞེས་ཀྱི་མཛད་སྒོ་བར་གཏན་འབེབས་གནང་བའི་རེའུ་མིག་སྒྲོག་སྦྱང་གནང་བའི་ནང་། སྤྱི་འཐུས་ཀྱི་འོས་བསྡུའི་ལས་རིམ་མང་ཆེ་བ་སྲིད་སྐྱོང་གི་འོས་བསྡུའི་ལས་རིམ་དང་གཅིག་མཚུངས་རེད་འདུག་ཀྱང་། ད་ལན་གྱི་འོས་བསྡུ་དེར་སྤྱི་འཐུས་ནང་དང་བླངས་འོས་གཞིར་འཛུལ་ཞུགས་གནང་མཁན་ཡོད་ཚེ། སྤྱི་ཟླ་དང་པོའི་ཚེས་3ཉིན་གྱི་སྔོན་འགྲོའི་འོས་བསྡུའི་སྔོན་ལ་མིང་གཞུང་ཕུལ་ཟིན་པ་དགོས་ཀྱི་འདུག། དང་བླངས་འོས་གཞིར་འཛུལ་ཞུགས་བྱ་རྒྱུའི་འགེངས་ཤོག་དང་ཞུ་སྙན་བཅས་ས་གནས་འོས་བསྡུ་ལས་ཁང་ནས་ཞུ་ལེན་དང་ཕྱིར་འབུལ་བྱ་རྒྱུའི་དུས་ཚོད། ཕྱི་ལོ་2020གི་སྤྱི་ཟླ་12པའི་ཚེས་23ནས་20གི་སྤྱི་ཟླ་12པའི་ཚེས་26བར་དུ། བདུན་པ་དེ་ལ་ཡང་དང་བླངས་འོས་གཞི་ཁག་གི་ཡིག་ཆ་དབུས་འོས་བསྡུ་ལས་ཁང་དུ་འབུལ་རྒྱུའི་དུས་ཚོད། ཕྱི་ལོ་2021གི་སྤྱི་ཟླ་དང་པོའི་ཚེས་2། ཆ་སྒྲིག་གནང་བའི་ལས་རིམ་དེ་གཞིར་བཟུང་བྱས་ན། སྤྱི་ཟླ་ལྔ་པའི་ཚེས་14ཉིན་འདེམས་ཐོན་སྲིད་སྐྱོང་དང་སྤྱི་འཐུས་རྣམ་པའི་མཚན་གཞུང་རྣམས་གསལ་བསྒྲགས་གནང་གཏན་འཁེལ་འདུག་པ་དང་། སྤྱི་འཐུས་རྣམ་པས་སྤྱི་ཟླ་ལྔ་པའི་ཚེས་30ཉིན་མཛད་ཁུར་དམ་འབུལ་ཞུ་རྒྱུ་ཡིན་ཀྱང་། སྲིད་སྐྱོང་གི་དམ་འབུལ་དུས་ཚིགས་གཏན་འཁེལ་གནང་རྒྱུ་རེད་འདུག། གཞན་ཡང་དེ་རིང་གི་གསར་འགོད་ལྷན་ཚོགས་དེའི་སར་དབུས་འོས་བསྡུ་ལས་ཁང་ནས། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་67པའི་ནང་གསེས་བཞི་པའི་དགོངས་དོན། སྲིད་སྐྱོང་གི་དངོས་གཞིའི་འོས་དམིགས་ཀྱི་གྲངས་ཚད་གཉིས་ལ་ཐུགས་གཏན་འཁེལ་ཡོད་སྐོར་དེ་ཡང་གསལ་བསྒྲགས་གནང་སོང་། ཕྱི་ལོ་2021ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་དངོས་གཞིའི་འོས་གཞི་གྲངས་གཉིས་ལ་གཏན་འབེབས་ཐག་གཅོད་ཞུས་པ་ཡིན། གཉིས་པ་དེ་ལ་ཡང་གལ་ཏེ་གྲངས་ཚད་གཅིག་གྱུར་གྱི་དངོས་གཞིའི་འོས་གཞི་གཉིས་པ་གཉིས་ཐོན་ཚེ་འོས་གཞི་གསུམ་འདོན་རྒྱུ། དེ་རིང་གི་གསར་འགོད་ལྷན་ཚོགས་འདིའི་སར་འོས་བསྡུ་འགན་འཛིན་མཆོག་ནས་གསར་འགོད་པ་ཚོའི་བཀའ་འདྲིར་དང་ལེན་གནང་བའི་སྐབས། ཆེས་མཐོའི་ཁྲིམས་ཞིབ་ཁང་ནས་བོད་མི་མང་སྤྱི་འཐུས་རྒྱུན་ལས་རྣམས་ལ་གནང་བའི་བཀའ་ཁྱབ་འདིའི་ཐད་རིམ་པས་གཟིགས་རྒྱུ་བཅས་གསུངས་སོང་ལ། འོས་བསྡུ་འགན་འཛིན་མཆོག་གིས་ད་བར་འོས་བསྡུའི་ལས་རིམ་ཁྲོད་དེབ་སྐྱེལ་གནང་མཁན་36000ལྷག་བྱུང་ཡོད་པ་དང་། ད་དུང་སྤྱི་ཟླ་10པའི་ཚེས་15བར་དུས་ཚོད་ཡོད་དུས་ཚང་མས་མཉམ་ཞུགས་དགོས་པའི་འབོད་སྐུལ་དང་འབྲེལ། དེབ་སྐྱེལ་གྱི་ལས་དོན་ཚགས་ཚུད་འགྲོ་ཕྱོགས་ལ་གཞིགས་ནས། ཏོག་དབྱིབས་ནད་དུག་གི་དཀའ་སྡུག་སྤྱད་པ་ཡོད་མིན་ལ་ལྟོས་མེད། འོས་བསྡུའི་ལས་རིམ་ཆ་འགྲིག་བཞིན་བསྐྱངས་ཐུབ་པའི་ཆོད་སེམས་བརྟན་པོ་ཡོད་སྐོར་གསུང་བཞིན་འདུག་ལ། དེ་འདྲ་མ་བྱུང་བ་ཡིན་ན་ཡང་། གང་གནང་དགོས་མིན་ཐད་དགོངས་པ་བཞེས་ཡོད་སྐོར་ཡང་གསུངས་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།